ཐེངས་ཀྱི་དྲི་བ་དེ་ཡིན་ན། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་དང་པོ་གི་ཆོས་འཁོར་བསྐོར། ཆོས་འཁོར་གྱི་ནང་དོན་རྡོག་རྡོག་བྱས་ན་ག་རེ་རེད། འོ་དེ་རེད། ད་འདིའི་དྲི་བ་འདི་ཧ་ཅང་གི་གལ་ཆེན་པོ་ཞིག་རེད། དེ་གང་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་འདི་བྱོན་ནས། དེ་ནས་གདུལ་བྱ་རྣམས་ལ་ད་ཕན་འདོགས་པ་ཟེར་ན་འདྲ་འདྲ། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་འདི་ཕེབས་ཡག་གི་དགོས་པ་དེ་གང་རེད་ཟེར་ན། སེམས་ཅན་གྱི་དོན་དེ་རེད། སེམས་ཅན་གྱི་དོན་མཛད་ཚུལ་དེ་གཙོ་བོ་གང་རེད་ཟེར་ན། ཆོས་གསུངས་ནས་སེམས་ཅན་གྱི་དོན་མཛད་པ་རེད། ད་དེ་རེད། དེ་ཆོས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚེ་གི་ནང་ལ། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་སྐུ་མ་འདས་ཀྱི་བར་དུ་ཆོས་ད་མང་པོ་གསུངས་པ་རེད་དེ། དེ་ཚུར་མདོར་བསྡུས་ན་ཆོས་འཁོར་རིམ་པ་གསུམ་ཟེར་བ་ཅིག་གསུངས་པ་རེད། དེའི་ནང་ནས་ཆོས་འཁོར་དང་པོ་དེ་ང་ཚོ་མང་ཆེ་བ་ཕེབས་མྱོང་རེད། དེ་ནས་རྒྱ་གར་ཡུལ་དབུས། དེ་ས་ར་ན་ཐའམ་ད་འདི་ཝཱ་ར་ཎ་སི། དྲང་སྲོང་ལྷུང་བ་རི་དྭགས་མི་འཇིགས་སྦྱིན་པའི་ནགས་ཟེར་ནས་ཝཱ་ར་ཎ་སི་གི་ནགས་ཚལ་ཞིག་གི་ནང་ལ་གསུངས་པ་དེ་འདྲ་རེད། ད་གསུང་ས་གི་ཡུལ་དེ་སུ་རེད་ཟེར་ན། གཙོ་བོ་དང་པོ་དེ་འཁོར་ལྔ་སྡེ་བཟང་པོ་ཟེར་ནས་དགེ་སློང་ལྔ་དང་། དེ་མ་ཡིན་པའི་དེ་གི་ལྷ་གི་མང་པོ་དེ་འདྲའི་གི་འཁོར་དང་བཅས་པ་ལ་གསུངས་པ་རེད། འོ་ན་ད་གསུང་ཡག་གི་ནང་དོན་དེ་གང་རེད་ཟེར་ན། བཀའ་དང་པོ་བདེན་པ་བཞིའི་ཆོས་འཁོར། འོ་དེ་གསུང་གི་ཡོད། འདི་ཤེས་དགོས་རེད། ད་ནམ་རྒྱུན་ནང་ཆོས་ངོ་སྤྲོད་ལ་དོ་སྣང་བྱེད་མཁན་ཅིག་ཡིན་ན། དང་པོ་སྟོན་པ་ཐུགས་རྗེ་ཅན་གྱི་མཛད་རྣམ་མཛད་པ་12་ལྟ་བུ་ཞིག་རགས་རིམ་ཅིག་མཁྱེན། དེ་ནས་གསུང་གི་བཀའ་དང་པོ་ཟེར་བ་དེ་ག་རེ་རེད། གཉིས་པ་ག་རེ་རེད། གསུམ་པ་ག་རེ་རེད། ད་དེ་དེ་ཅིག་ཤེས་དགོས་ཡོད་རེད། ད་དེ་རྨང་གཞི་རེད། དེ་བཞིན་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བཀའ་དང་པོ་དེ་གང་རེད་ཟེར་ན། བདེན་པ་བཞིའི་ཆོས་འཁོར་རུ་གསུང་གི་ཡོད་རེད། བདེན་པ་བཞི་ཟེར་ན། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ད་འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར། བདེན་པ་བཞི་ཡོད་རེད། ད་དེ་བདེན་པ་བཞི་ཟེར་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གནས་ལུགས་གཅིག་གསུང་གི་ཡོད་རེད། ད་གནས་ལུགས་བདེན་པ་ཟེར་ན་གནས་ལུགས་རེད། གནས་ལུགས་བཞི། གནས་ལུགས་ཟེར་བ་དེ་ཅི་ཟིག་དངོས་ཡོད་གནས་ཚུལ་གི་ད་དངོས་ཡོད་ཀྱི་དེ་གི་ད་ཅིག་བདེན་པ། དངོས་ཡོད་ཀྱི་གནས་ལུགས་དེ་གང་ཡིན་པ་དེ་ལ་གནས་ལུགས་བཞི་ཡོད་རེད། གནས་ལུགས་བཞི་ཟེར་ན་ག་རེ་རེད་ཟེར་ན། དཔེར་ན་གང་ཟག་ཅིག་ན་གི་ཡོད་པ་ཡིན་ན་ཟེར། དང་པོ་ནད་དེ་ག་རེ་ཡིན་པ་དེ་ཁ་གསལ་གཏིང་གསལ་བྱས་ནས་ཤེས་དགོས་ཀྱི་ཡོད་རེད། དེ་གཅིག་གི་དེ་བདེན་པ་དང་པོ། བདེན་དོན་ཟེར་ན་འདྲ། དངོས་ཡོད་ཀྱི་ཅིག་ད་དེ་དང་པོ་རེད། དངོས་ཡོད་གནས་ཚུལ་གྱི་དེ་གི་གནས་ལུགས་དང་པོ་རེད། གནས་ལུགས་གཉིས་པ་དེ་ནད་ཀྱི་དེ་གི་རེད། དང་པོ་དེ་རེད། ད་ན་བའི་སྡུག་བསྔལ་དེ་ན་གི་ཡོད་པ་ཧ་གོ་རེད་བ། དེ་ནི་ན་གི་དོན་ན་ཡག་གི་རྒྱུ་རྐྱེན་གཙོ་བོ་དེ་གང་ཡིན། ནད་ཀྱི་འབྱུང་རྩ་གང་ཡིན། འོ་དེ་གཟུགས་པོ་མ་བདེ་ན་མ་བདེ་བའི་རྒྱུ་རྐྱེན་རྩ་བ་གང་ཡིན་དེ་ཧ་གོ་གི་ཡོད་རེད། གཉིས་པ་དེ་རེད། གསུམ་ནི་ད་དེ་སྨན་བཅོས་བྱས་ནས་ཡར་ནད་དེ་ལས་དྲག་ཡག་གི་རེ་བ་དེ་ཡོད་དགོས་ཀྱི་ཡོད་རེད། དེའི་རེ་བ་དེ་ཡོད་ན་དེ་ནི་སྨན་བཅོས་བྱེད་ཀྱི་རེད། རེ་བ་རྩ་བ་ནས་མེད་པ་ཡིན་ན་དེ་ནི་སྨན་བཅོས་བྱེད་ཀྱི་མ་རེད། དེ་འདྲ་ཡིན་དུས་གསུམ་པ་དེ་དེ་རེ་བ་ཞིག་བསྐྲུན་དགོས་ཀྱི་ཡོད་རེད། བཞི་པ་དེ་ད་དེ་རེ་བ་ཞིག་ཡོད་ནས་དེ་ནི་དེའི་ཆེད་དུ་འབད་བརྩོན་བྱས་ནས་དེ་ནི་སྨན་པ་ལ་བསྟེན་ཡ། དེ་འདྲའི་སྨན་འཐུང་ཡ། འོ་དེ་འདྲའི་བྱེད་དགོས་ཀྱི་ཡོད་རེད། ད་དེ་བཞི་དེ་ཁོ་གནས་ལུགས་རེད། དངོས་ཡོད་གནས་ཚུལ་གྱི་དེ་གི་དེ་དངོས་ཡོད་ཀྱི་དངོས་ཐོག་བདེན་འཚོལ་ཟེར་ན་འདྲ། མདོར་ན་དེ་འདྲ་རེད། དེ་བདེན་པ་རེད། བདེན་པ་བཞི་ཡོད་རེད། དེ་ཡིན་དུས་འཇིག་རྟེན་འཁོར་བ་པ་ཞིག་མྱང་འདས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ན་འདྲ། མདོར་ན་འཁོར་བ་ལས་ཐར་དགོས་ཀྱི་ཡོད་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་གི་གནས་ལུགས་བཞི་གསུངས་ཡོད་རེད། བདེན་པ་བཞི་གསུངས་ཡོད་རེད། དེ་ཟེར་ཡ་རེད། སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡ་དེ་དམིགས་ཡུལ། སྤྱིར་བཏང་གི་མི་ཞིག་གི་ཤེས་ཡོན་ཅིག་ཡིན་ན། ཤེས་ཡོན་པ་ཅིག་གི་ཤེས་ཡོན་ཅིག་ཡིན་ན། ཞིབ་འཇུག་ཅིག་ཡིན་ན། སོ་སོ་ལ་དམིགས་ཡུལ་ཅིག་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡ་གི་དམིགས་ཡུལ་དངོས་གནས་དེ་གང་རེད་ཟེར་ན། གདུལ་བྱ་རྣམས་སོ་སོར་ངེས་ནི་ཁྱོད་ལ་ཐར་པའི་ཐབས་བསྟན་གྱིས་གསུངས་ནས། སོ་སོ་སངས་རྒྱས་བཅོམ་ལྡན་འདས་རང་ཉིད་རྒྱ་གར་རྡོ་རྗེ་གདན་ནས་སངས་རྒྱས་ནས། དེ་ཟབ་ཞི་སྤྲོས་བྲལ་འོད་ཟེར་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད་གསུངས་ནས། སོ་སོའི་སེམས་ཀྱི་རྟོགས་པ་དེ་ཐོབ་འོང་དུས། ཨོ་ད་ངའི་རྟོགས་པ་དེ་གཞན་ལ་ཐོབ་ན་ནི་གཞན་པ་ཡང་གྲོལ་འགྲོ་ས་རེད་དགོངས་ནས། དེ་འདྲའི་གི་སྙིང་རྗེ་ཆེན་པོ་གི་སྒོ་ནས་ཆོས་དེ་གསུངས་རེད། ད་ཆོས་གསུང་ཡག་གི་དམིགས་ཡུལ་ཟེར་ན་འདྲ། རྒྱབ་ལྗོངས་འདྲ་བོ་དེ་འདྲ་རེད། དེ་ཡིན་ཙང་ཆོས་གསུང་སྟངས་དེ་ཡང་ནི་ནད་པ་ཞིག་ལ་སྨན་བཅོས་བྱེད་པ་ནང་བཞིན་གྱི་གོ་རིམ་གྱི་ཐོག་ནས་གསུངས་ཡོད་རེད། འོ་དེ་རེད་མ་གཏོགས་གཞན་པ་བདེན་པ་ཟེར་ཅིག་ད་འདྲ་མི་འདྲ་ཡོད་རྒྱུ་རེད་བ། ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལྟ་བུའི་ཆོས་ཤིག་གསུང་ཡག་གི་དང་པོ་ཨ་ལས་ཅིག་སྒྲོམ་གཞི་འདྲ་བོ། དམིགས་ཡུལ་འདྲ་བོ་དེ་དེ་འདྲ་ཞིག་རེད། ད་དེ་ག་འདྲ་རེད་ཟེར་ན། དཔེར་ན་སྡུག་བསྔལ་བདེན་པ་ཟེར་བ་དེ་དང་པོ་ངོས་བཟུང་ནས། འོ་ད་ སྡུག་བསྔལ་ལ་རྣམ་པ་གསུམ་ཡོད་རེད། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཡོད་རེད་ཟེར་ནས་སྡུག་བསྔལ་དེ་ཞིབ་ཚགས་པོ་གསུངས། ང་ཚོ་འཇིག་རྟེན་གྱི་སྤྱིར་བཏང་གི་མི་དེ་ཚོ་གི་བདེ་བ་ཡིན་པར་རློམ་བསྡད་པའམ་བདེ་བ་ཡིན་སྣང་ཤར་བསྡད་པ་དེ་ཡང་བཅོམ་ལྡན་འདས་ཀྱིས་ཕྱོགས་མང་པོ་ཞིག་ནས་སྡུག་བསྔལ་རེད་གསུངས་ནས་དེ་ནས་གསུངས། དེ་འདྲ་རེད་ད། དེ་ནས་གཉིས་པ་དེ་ད་དེ་ལྟ་བུའི་སྡུག་བསྔལ་ཕྲ་རགས་གཉིས་ཡོད་རེད་ཟེར། དེའི་ཕྲ་བའི་ཕྲ་བ་དེ་ང་ཚོ་བདེ་བ་ལ་ད་ཅིག་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་བ་དེ་ཡིན་དུས། ང་ཚོ་སོ་སོ་སྐྱེ་བོ་རྣམས་ཀྱིས་སྡུག་བསྔལ་ཡིན་པར་ཧ་མ་གོ་བ་མང་པོ་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་རེད་ཟེར་ནས་ཞིབ་ཚགས་པོ་གསུངས་རེད་ད། ཨོ་དེ་རེད། དེ་ཡིན་ན་དེང་སང་ང་ཚོ་ཡིན་ན་ཅིག་དཔེར་ན་ཅིག་ཁ་ལག་ཅིག་ཡིན་ན་ང་ཚོ་གནོད་ཀྱི་ཡོད་པ་ཧ་མ་གོ་བ་དེ་ཚན་རིག་པ་དང་སྨན་པ་མཁས་པ་དེ་འདྲ་ཡིན་ན་དེ་གནོད་ཀྱི་རེད་ཟེར་ཧ་གོ་བ་གཞི་ནས་ཧ་གོ་བ་ང་ཞིག་བར་བ། དེ་ནང་བཞིན་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཡིན་པ་དེ་ཞིབ་ཚགས་པོ་གསུངས་རེད། ང་ཚོ་གི་སྡུག་བསྔལ་ཡིན་པ་ཧ་མ་གོ་བ་མང་པོ་ཅིག་གསུངས་རེད། དེ་སྡུག་བསྔལ་བདེན་པ་རེད། ཀུན་འབྱུང་བདེན་པ་ཟེར་དུས་དེ་སྡུག་བསྔལ་དེ་གི་རྐྱེན་རྩ་བ་དེ་ལས་དང་ཉོན་མོངས་པ་མ་རིག་པ་ཡིན་པ་དེ་གསུངས་པ་དེ་ཀུན་འབྱུང་བདེན་པ་རེད། ད་དེ་ལས་ཐར་པ་ཐོབ་ཀྱི་ཡོད་རེད། དཔེར་ན་སྤྱོད་འཇུག་གི་ནང་ན་སྦྲང་བུ་ཞབས་འབྲིང་ལ་སོགས་པ། དེས་ཀྱང་བརྩོན་པའི་སྟོབས་བསྐྱེད་ན། བྱང་ཆུབ་ཐོབ་དཀའ་བླ་མེད་ཐོབ་གསུངས་ནས། ཐ་ན་འབུ་དང་སྦྲང་མ་གྲོག་མ་ཡིན་ན་ཡང་ཁོ་རང་ཉི་མ་གཅིག་ལ་ཁོ་རང་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཉམས་ལེན་འདྲ་བོ་བྱེད་ནུས་པ་ཡིན་ན། དེ་འདྲའི་གི་བསམ་བློ་ཅིག་འཁོར་སྲིད་ན་ཁོ་སངས་རྒྱས་ཀྱི་རེད་གསུངས་ཤག་དེ་འདྲ་ཡིན་དུས་ཐར་པ་གི་རེ་བ་བསྐྲུན་ནས་དེ་ནས་འགོག་པ་བདེན་པ། འགོག་པ་ཟེར་བ་དེ་ཉོན་མོངས་པ་དང་ལས་དང་མ་རིག་པ་ཚང་མ་སྤངས་ནས། སྡུག་བསྔལ་ཚང་མ་བཀག་བཞག་པ་གི་འགོག་པ། དེ་འདྲའི་གི་འགོག་པ་འགོག་སྨན་ཅིག་ཐོབ་ཀྱི་ཡོད་རེད། འོ་དེ་གསུངས་ཤག་དེ་ནས་ད་དེ་གི་འགོག་པ་དེ་ག་འདྲ་ཅིག་ཐོབ་དགོས་རེད་ཟེར་དུས་ལམ་གྱི་བདེན་པ་གསུངས་ནས། ལམ་ཉམས་སུ་ལེན་པ་གི་སྐོར་དུ་ད་དཔེར་ན་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་པའི་ལམ་གྱི་བར་དུ་ད་ལམ་གྱི་བདེན་པ་གསུངས་རེད་ད། འོ་ད་དེ་ལམ་རྡོག་རྡོག་རེད། དེ་སངས་རྒྱས་བཅོམ་ལྡན་འདས་གསུང་བའི་སྐབས་སུ་དང་པོ་ངོ་བོ་ལ་བསྡུས་པ། བསྡུས་པ་ཟེར་ན་སྐྱོར་བའི་དོན་དག་རེད། ང་ཚོ་དཔེ་ཆ་བློ་སྐྱོར་བྱེད་པའི་སྐྱོར་བ་ངག་ཐོག་ནས་མར་སྐྱོར་གནང་བ་རེད། ངོ་བོ་ལ་བསྡུས་པ། བྱེད་པ་ལ་བསྡུས་པ་ཟེར་གཏམ་རྒྱུད་ནང་ན། འབྲས་བུ་ལ་བསྡུས་པ་ཟེར་བདེན་པ་བཞི་དེ་ཐེངས་མ་གསུམ་ལ་བཅོམ་ལྡན་འདས་ཀྱིས་གསུངས། ཐེངས་མ་གསུམ་གསུངས་དུས་བཞི་གསུམ་12་རེད་འགྲོ་རེད་བ། དེ་གསུངས་དུས་དེ་ནི་འཁོར་ལྔ་སྡེ་བཟང་པོ་རྒྱུད་ལ་དེ་ནི་མཐོང་ལམ་གྱི་ལྟ་བ་རྒྱུད་ལ་སྐྱེས་ནས་ཁོང་ཚོ་གྲོལ་སོང་ད། དང་པོ་ག་རེ་གསུངས་ནས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་བདེན་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ་གསུངས་ནས་ངོ་བོ། བདེན་པ་བཞིའི་ངོ་བོ་གསུངས། འདི་ལ་སྡུག་བསྔལ་རེད་འདི། དེ་ནི་འདི་ནི་ལམ་གྱི་བདེན་པའོ་གསུངས། དེ་ནས་གཉིས་པ་གི་སྐབས་སུ་སྡུག་བསྔལ་སྤང་དགོས་རེད་ད། སྡུག་བསྔལ་ཤེས་དགོས་རེད་ད། ཀུན་འབྱུང་སྤང་དགོས་རེད། ལམ་དེ་གི་འགོག་པ་མངོན་དུ་བྱེད་དགོས་ཀྱི་ཡོད་རེད། ཨ་ནི་ལམ་རྒྱུད་ལ་བསྟེན་དགོས་རེད་གསུངས་ནས། དེ་བྱེད་ལས་ཀྱི་ཆ་ནས། བྱེད་ལས་ཟེར་ན་ནི་དེ་ཁོ་རང་ཅིག་དེ་དོན་དེ་ཁོ་རང་གི་ཅིག་དགོས་པ་རྒྱུ་མཚན་དང་དེ་གི་བྱེད་ལས་ཀྱི་ཐོག་ནས་གསུངས་རེད། ད་གསུམ་པ་དེ་འབྲས་བུ་གྲུབ་འབྲས་ཀྱི་ཐོག་ནས་སྡོམ་བརྒྱབ་རེད་དེ། སྡུག་བསྔལ་ཤེས། ཀུན་འབྱུང་སྤངས་སོ། དེ་འགོག་པ་མངོན་དུ་བྱས་སོ། ལམ་རྒྱུད་ལ་བསྟེན་ཏོ་གསུངས་ཏེ་གསུངས། ད་དེའི་དོན་དེ་ད་ལྟ་རྒྱལ་ཚབ་བྱམས་པ་མགོན་པོ་གི་ད་རྒྱུད་བླ་མ་གི་ནང་ལ། ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ཞིང་། དེ་ད་ལྟ་སྤང་བྱ་ལྟར་དེ་ལྟ་བུ་ད་དེ་ལ་སོགས་པའི་ཚིག་ཅིག་གསུངས། ད་དེ་ཚིག་དེ་ཆ་ཚང་དྲངས། གང་དུ་སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ། ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ། འོ་དེ་རེད། ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ཞིང་། བདེ་གནས་ཐོབ་ཕྱིར་སྨན་པ་བསྟེན་པར་བྱེད་པ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ། ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ་ཟེར། དེ་འདྲ་ཡིན་དུས་ཀྱི་ད་སྡུག་བསྔལ་དེ་གི་ན་བའི་ཟུག་རྔུ་ལྟ་བུ་དེ་ཤེས། དེ་ནས་དངོས་སུ་མི་ཁ་ཤས་གཟུགས་པོ་ང་བདེ་ཐང་ཡིན་བསམ་ནས་སྡུག་བསྔལ་ཧ་གོ་གི་མ་རེད། དེ་ནས་དེ་ཀུན་འབྱུང་ནད་ལྟ་བུ་དེ་ཉིད་དུ་སྤང་། དེ་ནས་འགོག་པ་དེ་གི་ད་ཡེ་ཤེས་དེ་ཉིད་བདེ་བར་གནས་པའི་བདེ་བ་གི་ལྟ་བུ་དེ་མངོན་དུ་བྱེད་པ་དེའི་ཆེད་དུ་ལམ་སྨན་ལྟ་བུ་དེ་རྒྱུད་ལ་བསྟེན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་པོ་བདེན་པ་བཞིའི་ཆོས་འཁོར་ཟེར་བ་དེ་རྡོག་རྡོག་བྱས་ན་དེ་འདྲ་རེད། ཐུགས་རྗེ་ཆེ།